གཟིགས་ཤིང་ཉིད་ཀྱི་ཐུགས་ཀར་ལེགས་པར་འཛིན། གང་དག་སྲིད་པའི་བཙོན་རར་མ་རིག་མུན་བཙོན་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེའི་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། གྲུབ་མཐའ་མཆེད་གྲོགས་ཉོན་མོངས་གཉེན་ལུགས་ལུས་ཀྱི་ཁྱབ་འཇུག་སྒྲོན་གསལ་ཆེ། མ་རིག་མུན་སེལ་སྡུག་བསྔལ་མུན་ཀུན་ཇི་སྙེད་མཁྱེན་མཛད་རབ་བརྗིད་རྣམས། སྔོན་ནས་མཐར་ཕྱིན་ས་བཅུའི་ཐབས་ཚུལ་ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུ་བའི་སྐུ། བཅུ་ཕྲག་10་དང་12་དགྱེས་མཛད་བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད། ཨོཾ་ཨ་ར་པ་ཙ་ན་དྷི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 ། ཨོཾ་ཨ་ར་པ་ཙ་ན་དྷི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 ། ཨོཾ་ཨ་ར་པ་ཙ་ན་དྷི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 ། ཨོཾ་ཨ་ར་པ་ཙ་ན་དྷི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 ། ཨོཾ་ཨ་ར་པ་ཙ་ན་དྷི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 ། བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་ཁོག་པའི་སྣང་བ་སྩལ་དུ་གསོལ། འོ་ཡ། ད་སྒྲོལ་མ་ཡིན་ད། གཉིས་གསུམ། སྲིད་ཞི་ཕན་བདེ་འདོད་དགུ་འབྱུང་བའི་གཏེར། ཐུགས་རྗེ་བསམ་འཕེལ་ནོར་བུའི་འོད་སྣང་དང་། བསྟན་འཛིན་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། ཁྲི་ཟེར་གྱི་ལྷུན་སོགས་བརྒྱད། རྡོ་རྗེ་ཁམས་སུ་ལྡན་པའི་བྱམས་བརྩེ་སྐྱོང་། ནམ་མཁའི་ཀ་བ་བརྒྱ་ནས་འོད་འབར་དབུ་ལ་རེག། ཕུན་ཚོགས་བདེ་ཆེན་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཆོས་ལ་བདེ་སྐྱིད་འཛོམས་པའི་ས་མེད་ཀྱང་། ཆོས་སྲིད་ཀྱི་དཔལ་ཡོན་དང་། ཐུགས་རྗེ་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་རྒྱན་དུ་ཞི་བདེའི་དཔལ་ལ་ཤོག། ཕུན་ཚོགས་བསྟན་འཛིན་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འཕྲོ་བའི་སྲིད། ནག་ཕྱོགས་མུན་པའི་ཡུལ་ལས་རྒྱལ་གྱུར་ཅིག། ངའི་མིང་ལ་བསྟན་འཛིན་ནོར་སྒྲོན་ཟེར་གྱི་ཡོད། ངའི་ཨ་མའི་མིང་ལ་བསོད་ནམས་མཚོ་ཟེར་རེད། ཨ་ནི་ངའི་པཱ་ལགས་མིང་དགེ་འདུན་བཀྲ་ཤིས་རེད། ང་རང་སྤུན་ཀྱག་ཆུང་བ་ཞིག་ཡོད། དེའི་མིང་ལ་བློ་དཀར་རེད། ཨ་ནི་ང་ཚོ་ནང་མིའི་མིང་ཨམ་བར་ཚང་རེད། ཨ་ནི་ང་རང་གི་སང་ལོ་ནི་ཝེད་ནོ་ནན་རེད། ཨ་ནི་ཨང་གྲངས་41རེད། ང་རང་ལོ་9ཡིན། ཨ་ནི་ང་རང་འཛིན་གྲྭ་དང་པོ་ལོ་རིམ་གཉིས་པ་ལ་བསྡད་ཀྱི་ཡོད། ཐུགས་རྗེ་གནང་། ལེགས་ནས་བྲིས་པ་མ་ཡིན་པར་ཐལ། དེའི་གཞུག་ཚིག་དེ་ག་རེ་བྱ། མངོན་སུམ་མིག་གི་རྣམ་ཤེས་ལ། ནུས་པ་སོ་སོར་རྟོག་པའི་ཕྱིར། ཞེས་པའི་གཞུང་སུ་ལས་འཕྲོས། ད་དེ་ལས་འཕྲོས་པ་མ་ཡིན་པར་ཐལ། ཁ་དོག་གི་མཚན་ཉིད་བྱ་རྒྱུ་མེད་པའི་ཕྱིར། ཁ་དོག་གི་མཚན་ཉིད་བྱ་རྒྱུ་ཡོད་པར་ཐལ། ཤོག། ལྡོག་ཏུ་རུང་བ་ཆོས་ཅན། ལྡོག་ཏུ་རུང་བ་ཆོས་ཅན། ཁ་དོག་གི་མཚན་ཉིད་ཡིན་པར་ཐལ། ཡོད་ཁྱབ་ཤེས་དང་མེད་ཁྱབ་ཤེས་མ་ཡིན་པར་ཐལ། ཡོད་ཁྱབ་ཤེས་དེ་བྱ། ཁ་དོག་ཡོད་ན་ལྡོག་ཏུ་རུང་བ་ཡོད་པས་ཁྱབ། ཁ་དོག་མེད་ན་ལྡོག་ཏུ་རུང་བ་མེད་པས་ཁྱབ། ཁ་དོག་ཡོད་ན་ལྡོག་ཏུ་རུང་བ་ཡོད་པས་ཁྱབ། ཁ་དོག་མེད་ན་ལྡོག་ཏུ་རུང་བ་མེད་པས་ཁྱབ། ལྡོག་ཏུ་རུང་བ་ཡིན་ན་ཁ་དོག་ཡོད་པས་ཁྱབ། ལྡོག་ཏུ་རུང་བ་མེད་ན་ཁ་དོག་མེད་པས་ཁྱབ། ཡོད་པར་ཐལ། ཤོག། ཡན་ལག་ལྡོག་ཏུ་རུང་བ་ཆོས་ཅན། ཡན་ལག་གི་ལྡོག་ཏུ་རུང་བ་ཆོས་ཅན། ཡན་ལག་ཁ་དོག་གི་མཚན་ཉིད་ཡིན་པར་ཐལ། ད་མ་ཡིན་པར་ཐལ། ཡན་ལག་ཁ་དོག་དབྱེ་བ་བྱ་རྒྱུ་མེད་པའི་ཕྱིར། ཡན་ལག་ཁ་དོག་དབྱེ་བ་བྱ་རྒྱུ་ཡོད་པར་ཐལ། ཤོག། སྣང་བའི་སྤྲིན་དང་མུན་པ་དང་། རྡུལ་ཕྲན་ཁོ་ན་ཉི་ཟེར་གྱིས། ཡིན་པར་ཐལ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ང་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་བརྙན་འཕྲིན་སྡེ་ཚན་གྱི་ལས་རིམ་གཙོ་སྐྱོང་བ་བསྟན་འཛིན་སྨིན་སྐྱིད་ཡིན། དེ་རིང་ང་ཚོ་ཨོ་སེ་འདྲེ་འཇམ་དབྱངས་བློ་འཕེལ་སློབ་གྲྭ་ལ་སློབ་གྲྭའི་གནས་སྟངས་ཀྱི་སྐོར་ལ་ཨ་ནི་རྒྱུས་ལོན་བྱེད་ག་སླེབས་ཡིན། དང་པོ་སློབ་གྲྭའི་སློབ་སྤྱི་བསོད་ནམས་མཚོ་ཁྱེད་རང་གིས་ཁྱེད་རང་ངོ་སྤྲོད་དང་ཨ་ནི་སློབ་གྲྭའི་སྐོར་ལ་ཨ་ནི་ངོ་སྤྲོད་ཅིག་བྱེད་རོགས་གནང་། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ལ་བསོད་ནམས་མཚོ་ཞུ་ཡོད། ཨ་ནི་ང་ས་གནས་ཨོ་སི་ཀྲན་ཌི་གི་ས་གནས་འགན་འཛིན་ལ་བསྡད་ནས་ད་ལྟའི་བར་དུ་ད་ལོ་2་ལྷག་ཙམ་འགྲོ་གི་འདུག་འདིའི་རིང་གང་དེ་ལ་ད་ང་ཚོའི་ས་གནས་ཨོ་སི་ཀྲན་ཌི་ལ་ཁྱིམ་ཚང་32་ཞིག་ཡོད། ཨ་ནི་ཁྱིམ་ཚང་32་ལ་ད་སྔ་སློབ་གྲྭ་ལ་ཡོང་བཞིན་པའི་ཕྲུ་གུ་ནི་43་ཞིག་ཡོད། དེ་འདྲ་བྱས་དུས་གང་ད་ལྟ་ན་སློབ་གྲྭ་གི་གནས་སྟངས་དེ་ཏོག་ཙམ་ཡར་རྒྱས་ལ་འགྲོ་བཞིན་པའི་སྒང་ཡིན། ཨ་ནི་ང་ཚོ་ད་སློབ་གྲྭ་འདི་མ་རྩ་ཨ་ནི་2009་གི་ལོ་ནས་བཟུང་སྟེ་ད་བཙུགས་ཡ་གི་འཆར་གཞི་ཞིག་བཏང་བ་རེད། ཨོ་སི་ཀྲན་ཌི་ལ། དེ་དུས་ག་ལ་2009་གི་སྐབས་ཐིག་དེ་ལ་ཨ་ནི་འདི་ད་གུ་རུ་ལགས་ཟེར་ཡིན། དེ་རིང་སང་ཉིན་ཨ་ནི་བྷུ་རུ་ཆི་ལ་བསྡད་མཁན་གི་མི་ཞིག་ཡོད་རེད། ད་ཁོས་ཅིག་ད་ཕྱི་ན་ས་གནས་ཨོ་སི་ཀྲན་ཌི་འདི་ལ་ད་བོད་ཡིག་གི་སློབ་གྲྭ་ཞིག་ཡོད་ན་ད་དཔེ་ཡག་པོ་ཡོང་ས་རེད་ཟེར། ད་བོད་ཀྱི་སྐད་ཡིག་འདི་གལ་ཆེན་པོ་རེད་བསམ་ནས་ཁོ་རང་གི་ཁ་ཐུག་དེ་ལ་ད་སློབ་མ་བསྡུ་རུབ་འགྲོ་གི་བྱེད་དུས་སྒང་ལ་ཁ་ཐུག་དེ་ལ་སློབ་མ་རྒྱ་གར་ནས་ཚུར་ཡོང་རྒྱུ་གི་ད་ཕྲུ་གུ་གསུམ་འགྲོ་ཞིག་ཡོད་ས་རེད། འདི་འདྲ་བྱེད་དུས་སྒང་ལ་ནི་ཕྲུ་གུ་དེ་གསུམ་དེ་ཁོ་རང་གི་གསོ་སྐྱོང་བྱས་ནས་ད་སེམས་ཤུགས་རྒྱག་ནས་ཅིག་སློབ་གྲྭ་འགྲོ་ཞིག་གི་རྟིང་མ་དེ་དེ་ནས་ཚུགས་རྒྱུ་རེད། དེ་ནས་2009་གི་ལོ་རིམ་བཞིན་ད་དེ་དུས་སྒང་ལ་སློབ་གྲྭ་དང་ཨ་ནི་དེ་འདྲའི་གི་ཅིག་འཛིན་ཁང་དང་ད་དགེ་རྒན་རིམ་པ་དེ་འདྲའི་མེད་དུས་སྒང་ལ་ཁོ་རང་གཅིག་པུ་གི་ཡང་ཅིག་དཀའ་ལས་འགྲོ་ཞིག་གི་ཁྱིམ་ཚང་དེ་འདྲའི་གི་ནང་ཅིག་སློབ་གྲྭ་དེ་ཨ་ནི་འཛིན་ཁང་འགྲོ་བ་ཡར་དེ་འདྲ་བྱས་ནས་དེ་སློབ་ཁྲིད་བྱས་འདུག་དེའི་སྐབས་དུས་དེ་ལ་ཨ་ནི་ད་2009་གི་དེའི་གཞུག་ཏུ་ཨ་ནི་ཁོ་རང་ད་བྷུ་རུ་ཆི་ལ་ཕར་སྤོ་བ་ཡིན་ས་རེད། དེའི་གཞུག་ཏུ་ནི་ཨ་ནི་འདི་པ་སངས་ལགས་ཟེར་ནས་འདུག་ན་ད་ང་ཚོ་རྒན་ལྷག་པ་ཚེ་རིང་གི་ཨ་ནི་བཟའ་ཟླ་ཡོད་རེད། མོ་རང་གི་ཡང་ཅིག་རྒྱུན་མཐུད་ནས་ད་ཕྲུ་གུ་བཞི་ཞིག་ཨ་ནི་སློབ་གྲྭ་བོད་ཡིག་གི་སློབ་ཁྲིད་འགྲོ་ཅིག་དེ་འདྲ་བྱས་ནས་ནི་ད་ཁྱིམ་ཚང་ཞིག་བེད་སྤྱོད་བཏང་དེ་འདྲ་བྱས་ནས་བྱས་ཤག་ཁ་ཐུག་དེ་ལ་ནི་ཁྱིམ་ཚང་དེ་ཅིག་སོ་སོ་གི་སྡོད་གནས་དེ་ཡར་ནས་ནི་ཕྲུ་གུ་བཞི་དེ་ལ་སློབ་ཁྲིད་བྱས་ནས་ནི་རིམ་པ་དེ་འདྲ་ཞིག་གི་སྒང་གི་བྱས་ནས་ད་2010་གི་ཡུན་དེ་ལ་ནི་ཁོ་རང་གི་བཟའ་ཟླ་རྒན་ལྷག་པ་ཚེ་རིང་ལགས་ཚུར་ཕེབས་ནས་ནི་དེ་ནས་ཡང་བསྐྱར་དུ་ད་སློབ་གྲྭ་དེ་མུ་མཐུད་དུ་ཡར་ཞིག་གཉེར་ཡག་གི་སྒང་ལ་འབད་བརྩོན་འགྲོ་ཅིག་དེ་འདྲ་བྱས་ནས་ནི་སློབ་མ་འགྲོ་བསྡུ་རུབ་ཏོག་ཙམ་བྱས་ཡ་ཡིན་ཟེར། དེ་བྱས་ནས་ནི་དེ་དུས་སྒང་ལ་ད་གསར་དུ་སྐྱེ་རྒྱུ་གི་ཕྲུ་གུ་མང་པོ་ཞིག་ལྷག་བསྡད་ཡོད་རེད། དེ་འདྲའི་ད་རྒྱ་གར་ནས་ཚུར་ཡོང་རྒྱུ་གི་ཕྲུ་གུ་ཧ་ཅང་ཉུང་ཉུང་རེད། དེ་འདྲའི་ད་ཁོང་ཚོ་ལ་དཀའ་ངལ་མང་པོ་ཞིག་འཕྲད་ཤག་ཨ་ནི་ཁ་ཐུག་དེ་ལ་ད་རྒན་ལགས་ཁོ་རང་མ་གཞི་ནས་བོད་ནང་ནས་བཟུང་སྟེ་ཅིག་དགེ་རྒན་ཡིན་དུས་སྒང་ལ་ད་དེའི་སྒང་ལ་དོ་སྣང་དང་ཐུགས་ཁུར་མང་པོ་ཞིག་བྱས་ནས་ཨ་ནི་ད་ཁྱིམ་ཚང་རེ་རེ་ལ་ཕར་ཕྱིན་ནས་ན་ག་ཨ་ནི་ཅིག་སློབ་མ་བསྡུ་རུབ་བྱེད་ཡག་གི་ཅིག་ད་འབད་བརྩོན་མང་པོ་ཞིག་བྱས་ཤག་དེ་ནས་ཡང་གནས་སྟངས་དེ་འདྲ་ཞིག་གི་འོག་ནས་ད་ཁོ་རང་གི་ཅིག་ཁྱིམ་ཚང་འགྲོ་སོ་སོ་གི་ཁྱིམ་ཚང་དང་ཨ་ནི་ཁྱིམ་ཚང་གཞན་དག་ལྟ་བུ་ཅིག་གཡར་ནས་ཨ་ནི་དེ་འདྲ་བྱས་ནས་བོད་ཀྱི་སློབ་ཁྲིད་གང་ལ་གང་འཚམ་ཞིག་སྤྲད་ནས་ད་འགྲོ་ཤག་དེའི་བར་དུ་ནི་ཡང་ད་སློབ་མ་མང་པོ་ཞིག་ད་ཡང་ཡོང་མ་ཐུབ་པའི་དཀའ་ངལ་འགྲོ། དེ་ནས་ཟླ་བ་6་ལྷག་གི་རིང་གང་དེ་ལ་སློབ་གྲྭ་དེ་ད་ཡང་ཅིག་ཁོང་ཚོས་ཡང་ཅིག་བར་ཆད་གང་གི་ད་ཅིག་སློབ་གྲྭ་དེ་མུ་མཐུད་དུ་གཉེར་ཐུབ་མི་འདུག་བ། དེ་གཞུག་ནས་ད་རྒན་ལགས་ཀྱིས་ད་འདི་གལ་ཆེན་པོ་རེད། བཞག་ན་ཡོང་ས་མ་རེད་བསམ་ནས་མུ་མཐུད་དུ་འབད་བརྩོན་བྱས་ནས་ད་གང་ལ་ཡང་ཁྱིམ་ཚང་སོང་ཕ་མ་དེ་ཚོ་ལ་ཞུ་བ་བརྒྱབ། ད་ཅིག་སློབ་ཕྲུག་དེ་ཚོ་ཡ་སློབ་གྲྭ་ལ་བཏང་རོགས་བྱས་ནས་རེ་སྐུལ་འགྲོ་མང་པོ་བྱས། དེ་ལ་བརྟེན་ནས་ཨ་ནི་སློབ་གྲྭ་དེ་ཡང་བསྐྱར་དུ་ཅིག་གསོ་ཐུབ་ཡ་གི་འགོ་འགྲོ་ཚུགས་ཤག་ཚུགས་ནས་2012་ནས་བཟུང་སྟེ་ད་དངོས་གཞི་གི་སྒང་གི་ནི་ཅིག་ འཛིན་ཁང་ད་དགེ་ལགས་ཁོ་རང་གི་ཐབས་ཤེས་བཏང་ནས་ཨ་ནི་སློབ་གྲྭ་གི་ས་གནས་གི་འཛིན་ཁང་འདྲ་བོ་ཞིག་རག་ཤག་རག་ནས་ཨ་ནི་ད་སློབ་མ་འདྲ་བོ་ཅིག་མང་དུ་བསྡུ་རུབ་འདྲ་བོ་བྱེད་ཡག་གི་གོ་སྐབས་འདྲ་བོ་ཅིག་ཨ་ནི་གསར་དུ་སྐྱེས་པའི་ཕྲུ་གུ་དེ་ཚོ་ར་ཡར་ཡང་ཅིག་འཚར་ལོངས་འདྲ་བོ་བྱུང་། དེ་འདྲས་བྱས་ནས་ཨ་ནི་ཁོ་ཚོ་ད་དགེ་རྒན་ཕལ་ཆེར་དྲུག་བདུན་ཙམ་ཡོད་ས་ཡོད། དེ་འདྲའི་ཞིག་གི་ཨ་ནི་ད་འབད་བརྩོན་འདྲ་བོ་ཅིག་རྒན་ལྷག་པ་ཚེ་རིང་ཁོ་རང་གཙོ་བྱས་པའི་ནི་དེ་འདྲའི་ད་སློབ་གྲྭ་དུ་མ་གཉེར་ནས་མུ་མཐུད་དུ་དེ་ནས་ཆོས་རིག་འཛིན་སྐྱོང་ཁང་གི་ས་གནས་ཁག་དྲུག་དང་མ་ད་འབྲེལ་མཐུད་བྱས་ནས་ཁོང་ཚོ་མཉམ་འབྲེལ་གི་སྒང་ནས་ད་དགེ་ལགས་མང་པོ་ཞིག་གི་ནི་འབད་བརྩོན་བྱས། ཁོང་ཚོས་ད་གྲོས་ཁ་བྱས་ནས་ད་སློབ་གྲྭ་དུ་མུ་མཐུད་དུ་ཅིག་རྒྱ་སྐྱེད་ལ་བཏང་ཡག་གི་ཐབས་ཤེས་བཏང་ནས་ད་ཨ་ནི་ཅིག་དེ་འདྲའི་ཞིག་གི་གཞི་འདྲ་བོ་བཞག་ནས་ཨ་ནི་བོད་པ་གི་སློབ་གྲྭ་འདི་ཡར་དར་རྒྱས་ཕྱིན་ཤག་དེ་ནས་བཟུང་སྟེ་ད་རིམ་བཞིན་ནི་2012་ནས་བཟུང་སྟེ་ད་ཡར་རྒྱས་རིམ་བཞིན་དུ་ཕྱིན་ནས་ད་སློབ་མ་གྲངས་ཀ་དེ་ར་ཡར་མང་རུ་མང་རུ་ཕྱིན། འོ་དེ་འདྲ་བྱས་ནས་དེ་ད་ད་ལྟ་ཡིན་ན་ད་2009་རེད། ཨ་ནི་ང་ད་ནི་2017་གི་ཕྱི་ཟླ་7་པ་ནས་བཟུང་སྟེ་འགོ་བཙུགས་ནས་ནི་ས་གནས་འདི་གི་འགན་འཛིན་བྱས་ཡིན། ད་ང་ཚོ་ད་ལྟ་ཡོད་བཞིན་པའི་ཨ་ནི་དགེ་རྒན་གྱི་གྲངས་ཀ་དེ་བོད་ཀྱི་སྐད་ཡིག་གི་སྒང་ལ་སློབ་ཁྲིད་བྱེད་མཁན་གྱི་དགེ་རྒན་རྣམ་པ་བརྒྱད་ཡོད། ཨ་ནི་རིགས་ལམ་གྱི་འཛིན་གྲྭ་སློབ་ཁྲིད་བྱེད་མཁན་ཨ་ནི་དགེ་རྒན་གཉིས་ཡོད། གཞས་ཁྲིད་སྟོན་གྱི་སྒང་ལ་ཡང་ཅིག་མཛུབ་སྟོན་བྱེད་མཁན་གྱི་དགེ་རྒན་རྣམ་པ་གཉིས་ཡོད། དེ་བྱས་ནས་བསྡོམས་པས་དགེ་རྒན་12་ཞིག་ཡོད། ད་གནས་སྐབས་ཀྱི་ད་ཅིག་ཨོ་སི་ཀྲན་གྱི་ས་གནས་ཀྱི་གནས་སྟངས་དེ་མཚོན་ན་ཅིག་ས་གནས་ཀྱི་བོད་དེ་ཚོ་ཨ་ནི་ད་ས་གནས་ཁག་གཞན་དག་དང་བསྡུར་ན་ཨ་ནི་བོད་ཡིག་གི་ཤེས་ཚད་དེ་འདྲའི་ཆེན་པོ་མ་རེད། ཡག་པོ་མ་རེད། ཡིན་ན་ཡང་ད་ང་ཚོས་ལྟ་དུས་སྒང་ལ་ཅིག་ད་ཡར་རྒྱས་འགྲོ་བཞིན་པའི་སྒང་རེད་བསམ་གྱི་འདུག་ཡིན་ན་ད་ཨོ་སི་ཀྲན་གྱི་ས་གནས་ལ་མཚོན་ན་ས་གནས་འདི་ལ་ནི་འཛིན་རིམ་ཁག་མ་འདྲ་བ་ལྔ་ཞིག་ཡོད། ཨ་ནི་སྔོན་འགྲོ་དང་པོ་དང་སྔོན་འགྲོ་གཉིས་པ། སྔོན་འགྲོ་གསུམ་པ་བཅས། ཨ་ནི་འཛིན་གྲྭ་དང་པོ་གི་ལོ་རིམ་དང་པོ། འཛིན་གྲྭ་དང་པོའི་ལོ་རིམ་གཉིས་པ་བཅས། ཨ་ནི་འཛིན་གྲྭ་ལྔ་པ་བཅས་ཁག་མ་འདྲ་བ་དེ་འདྲ་ཞིག་ལྔ་ཡོད། དེ་འདྲ་བྱས་ནས་ད་འཛིན་གྲྭ་ལྔ་པ་གི་ནང་མཚོན་ན་ཨ་ནི་ཕྲུ་གུ་ལོ་13་ནས་ཨ་ནི་14་གི་བར་དེ་རེད། ད་ལོ་14་ཅན་གྱི་ཕྲུ་གུ་གཉིས་ཤིག་ད་རྒྱ་གར་ནས་སྐྱེ་རྒྱུ་རེད། མི་ཤེས་བཞིན་ད་ཕྲུ་གུ་ཚང་མ་ལོ་འདིའི་ས་སྦེལ་ཇམ་ནས་སྐྱེ་རྒྱུ་ཡིན་དུས་སྒང་ལ་ཁོང་ཚོ་གི་ཅིག་ད་སྐད་གི་སྒང་ནས་ན་ད་དཔེ་ཡག་པོ་རེད། ད་སྐད་རྒྱག་ཡག་གི་སྒང་ལ་ད་ནང་ད་མེད་པོ་སྐད་རྒྱག་ཡག་གི་ཡིན་ན་ད་ཅིག་ཀློག་ཡག་སྒང་གི་ཡིན་ན་ད་ཀློག་རྩལ་དེ་ཧ་ཅང་ད་ཁོང་ཚོ་ད་གནས་སྟངས་དེ་ལ་བབ་ན་ཡག་པོ་རེད་བསམ་བསྡད་ཡོད། ད་འབྲི་ཡག་སྒང་གི་ཡིན་ན་དེ་སི་དཀའ་ངལ་ཆེན་པོ་འདུག་ཡིན་ན་ད་ང་ཚོ་དགེ་རྒན་འདྲ་མང་པོ་འགྲོ་ཞིག་བྱས། ཨ་ནི་ཕ་མ་དེ་ཚོ་ཡིན་ན་ཡང་ད་ཅིག་རྒྱབ་སྐྱོར་དང་དེ་ཚོ་ད་ཐུགས་ཁུར་མང་པོ་ཞུ་ཞིག་བྱས་ཏེ་དེ་སྒང་ལ་ད་ང་ཚོ་མ་བ་ན་མུ་མཐུད་དུ་ཡར་རྒྱས་འགྲོ་བ་གི་རེ་བ་ཆེན་པོ་ཡོད། ད་གནས་སྟངས་དེ་དེ་འདྲའི་འགྲོ་ཞིག་ཡིན། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ང་ལེ་ཚན་གསུང་སྦྱོར་བ་བསྟན་འཛིན་རིག་འཛིན་ཡིན། དེ་རིང་སློབ་ཕྲུག་གི་ཁྱིམ་བདག་ཐུབ་བསྟན་ལ་དྲི་བ་ཅིག་དྲི་བ་ཡིན། ཨ་ནི་ད་ལྟ་ཁྱོད་སློབ་གྲྭ་ཕྲུ་གུ་དེ་ཚོ་ཚང་མ་སློབ་གྲྭ་ལ་བཏང་ནས་ཨ་ནི་ཕན་ཐོགས་ག་རེ་མཐོང་སོང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་ཐུབ་བསྟན་ཟེར་གི། ད་ལྟ་ང་ས་གནས་ཨོ་སི་ཊན་དེ་འཇམ་དབྱངས་བློ་འཕེལ་སློབ་གྲྭའི་གི་ཁྱིམ་བདག་ཅིག་ཡིན། ཨ་ནི་ད་ལྟ་དེ་དྲི་བའི་ནང་ལ་ཡ་ངའི་གི་ཕྲུ་གུ་ཚོ་སློབ་གྲྭ་ལ་བཏང་བྱས་ཨ་ནི་ད་ཉམས་མྱོང་ཟེར་ན་མི་འདུག་ཡར་རྒྱས་ག་རེ་ག་རེ་བྱུང་སོང་ཟེར་ནས་བཀའ་འདྲི་ཞུ་གནང་གི་འདུག་ད་སྤྱིར་བཏང་ནས་སློབ་ཕྲུག་འདི་ཚོ་སློབ་གྲྭ་ལ་བཏང་དང་མ་བཏང་འགྱུར་བ་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་གལ་སྲིད་སློབ་གྲྭ་ནང་ལ་མ་བཏང་པ་ཡིན་ན་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་འདི་ཚོ་ཤེས་ཐུབ་ཡ་ཅི་ཡོད་མ་རེད། ད་ད་ལྟ་བར་དུ་ཕྲུ་གུ་འདི་ཚོ་སློབ་གྲྭ་བཏང་བྱས་ཨ་ནི་ག་རེ་ལབ་དགོས་རེད། ད་ཀ་ཁ་གཅིག་ཡིན་མིན་ན་ཤེས་འགྲོ་གི་རེད་ལ། དེ་ནས་འབྲི་ཀློག་ཨ་ནི་དག་ཆ་གང་ཅིའི་ཐོག་ནས་ཡར་རྒྱས་ཀྱི་རྣམ་པ་ཅིག་ཐོན་བསྡད་ཀྱི་ཡོད་རེད། ད་དེ་ཚོ་ཚང་མ་ལོ་མིག་མཐོང་ལག་ཟིན་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ང་རའི་ཕྲུ་གུ་ལ་ཆ་མཚོན་པ་ཡིན་ན་ད་ད་ལྟ་བར་དུ་སློབ་གྲྭ་བཏང་བྱས་ད་ཕལ་ཆེར་ལོ་4་འགྲོ་གི་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་ལོ་4འི་ནང་ལ་ཡ་ད་སློབ་གྲྭ་བཏང་བྱས་ད་ཕྲུ་གུའི་གི་ག་རེ་ལབ་དགོས་རེད། ད་གོམས་གཤིས་དེ་ཚོ་ཡ་ཡག་རུ་འགྲོ་མ་ཚད་ཨ་ནི་ད་བོད་ཡིག་ཀ་ཁ་འབྲི་ཀློག་དེ་ཚོ་ཡ་ག་ལ་གང་འཚམ་ཅིག་ཤེས་བསྡད་ཀྱི་འདུག་ད་དེ་ངའི་ཕྲུ་གུ་ཙམ་མ་རེད། ཁྱིམ་བདག་ཚང་མ་ལོག་གི་ཕྲུ་གུ་ད་ག་ནང་བཞིན་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། ད་ང་རང་ཚོ་ཚང་མ་ལོག་གི་ཨ་ནི་ཕྲུ་གུ་ལ་ཡ་ད་རྒྱུན་ལྡན་ནས་བོད་ཡིག་བསླབ་ཡ་དེ་གལ་ཆེན་པོ་རེད། དེ་ཡིན་ན་ཡང་གཙོ་བོ་དེ་སོ་སོའི་ནང་ལ་ཕ་མ་ཚོས་ཀྱི་འགན་འཁུར་བྱས་ཨ་ནི་བོད་ཡིག་འབྲི་ཀློག་སྦྱང་ཡ་རེད། བོད་སྐད་ཐོག་ནས་བཀའ་མོལ་གནང་ཡ་དེ་གལ་ཆེ་ཤོས་རེད་བསམ་གྱི་འདུག་རེད་བ། ང་རང་ཚོའི་སློབ་གྲྭ་བཏང་ཡ་དེ་རེས་གཟའ་ཉི་མ་གཅིག་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེའི་ཐོག་ནས་ཞེ་པོ་ཅིག་ཤེས་ཡ་ཟེར་གལ་ཡོད་མ་རེད། རྐང་ཆེ་ང་དེ་ང་རང་ཚོ་ད་རྒྱུན་དུ་ནས་སོ་སོའི་ནང་ལ་ཡ་ཕ་མ་ཚོ་གི་འགན་འཁྱེར་བྱས་ད་བོད་སྐད་སྐྱོན་ཡ་རེད། བོད་ཡིག་འབྲི་ཀློག་དེ་ཚོ་ཟུར་ལ་ཟུར་སྦྱོང་འདྲ་བོ་ཅིག་བྱས་བྱས་འདུག་སེ་བསླབ་གནང་བ་ཡིན་ན་ཡར་རྒྱས་ཀྱི་རྣམ་པ་ཤུགས་ཆེན་པོ་ཞིག་ཐོན་གྱི་རེད་བསམ་ནས་ངས་འབད་བརྩོན་བྱེད་ཀྱི་ཡོད་ཞུ་ཡ་ཡིན། ད་དམིགས་བསལ་ཞུ་ཡ་གང་ཡང་མེད། ཐུགས་རྗེ་གནང་། རྒན་ཕུན་ཚོགས་ལགས། ཁྱེད་རང་སློབ་གྲྭ་འདི་ལ་ལས་ཀ་བྱས་ནས་ཨ་ནི་ད་ལོ་མང་པོ་འགྲོ་ཡོད་རེད། ཁྱེད་རང་གི་ཉམས་མྱོང་དང་ཨ་ནི་དཀའ་ངལ་དེ་ཚོ་ཨ་ནི་ང་ཚོ་ལ་ཅིག་གསུང་རོགས་བྱེད་དང་། ཨོ་ད་ལྷན་རྒྱས་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་ཕུན་ཚོགས་དོན་ལྡན་ཞུ་གི་ཡོད། ཨ་ནི་ད་ང་རང་ད་ལྟ་འདི་སྦེལ་ཇམ་འཇམ་དབྱངས་སློབ་གྲྭའི་གི་ཨ་ནི་ཡན་ལག་ས་གནས་ཨོ་སི་ཊན་འདི་གི་བོད་ཡིག་དགེ་རྒན་ཅིག་ཡིན་རེད་བ། ཨ་ནི་ང་རང་2013་ལོ་ལ་ཡ་ཨ་ནི་ཚུར་སླེབས་ནས་ད་2014་ནས་བྱས་ད་འདི་ལ་ཡ་ཨ་ནི་དང་བླངས་ཀྱི་དགེ་རྒན་གྱི་ཞབས་ཕྱི་ཞུས་ནས་ད་བར་ད་ལོ་ལྔ་ ཙམ་འགྲོ་གི་འདུག་ད་དེ་འགྲོ་བའི་གི་ཨ་ནི་བརྒྱུད་རིམ་ནང་ལ་ཡ་ཨ་ནི་ཐོག་མར་ད་མི་ནས་སྤུ་གུ་དེ་ཚོ་ཆུང་ཆུང་ཞེ་པོ་རེད། ད་སྔོན་འགྲོ་དང་པོ་ནས་ཡ་བྱས་ཨ་ནི་དགེ་རྒན་བྱས། ཨ་ནི་དེ་ག་དུས་ལ་ཡ་སྤྱིར་བཏང་ནས་སྤུ་གུ་ཚང་མ་འདི་ཕྱི་རྒྱལ་ལུང་པར་སྐྱེས་འབྱོར་སོང་ཙང་སྐབས་དེ་དུས་ཨ་ནི་བོད་ཡིག་དང་ཨ་ནི་འབྲི་ཀློག་ཕར་བཞག་ནས་ཨ་ནི་བོད་སྐད་ཅིག་ཨ་ནི་ཤེས་ཀྱི་ཡོད་མ་རེད། ཨ་ནི་དེ་འདྲའི་གི་གནས་སྟངས་ཀྱི་འོག་ལ་ཡ་ཨ་ནི་ཅིག་མི་ནས་སྔོན་འགྲོ་དང་པོ་ནས་ཡ་བྱས་ཨ་ནི་ཅིག་བསླབ་ཡོང་དུས། ཨ་ནི་དེ་དུས་བར་ལ་དཀའ་ངལ་ཆེན་པོ་ཞེ་དྲག་འདུག་གང་ཡིན་ཟེར་ན་སློབ་ཁྲིད་བྱེད་པའི་ཁ་ཐུག་ལ་སྤུ་གུ་ལ་ཕར་ཨ་ནི་བོད་སྐད་ཐོག་ནས་ཨ་ནི་སློབ་ཁྲིད་བྱེད་པའི་ཁ་ཐུག་སྤུ་གུ་གི་གོ་བརྡ་མ་འཕྲོད་ཡ། འོ་དེ་འདྲའི་གི་ཨ་ནི་དཀའ་ངལ་ཆེན་པོ་ཡོད་རེད། ཨ་ནི་དེ་ནས་ཨ་ནི་ལོ་རེ་ལོ་རེ་བྱས་ནས་ཨ་ནི་ཡ་ད་ག་ལེ་ག་ལེ་དྲག་རུ་ཕྱིན་བྱས་ད་ད་ལྟའི་ཆ་ལ་ཡ་ངའི་འཛིན་གྲྭ་འདི་ཡིན་ན་ཨ་ནི་ལོ་རིམ་དང་པོ་ལ་ཡ་ད་ལྟ་སླེབས་ཡོད་ད། ད་ལོ་རིམ་དང་པོ་སླེབས་པའི་ཁ་ཐུག་ལ་ཡ་ཨ་ནི་ད་ད་ལྟའི་ཆ་ལ་ཡ་ཁོང་ཚོ་ཨ་ནི་ཡི་གེ་འབྲི་ཀློག་ག་ལ་གང་འཚམ་ཤེས་པའི་ཐོག་ལ་ཡ་ཨ་ནི་བོད་སྐད་ཨ་ནི་ཕར་བཤད་ན་ཨ་ནི་དེ་བཤད་ཐུབ་པ་དང་ཚུར་ཉན་པ་ཡིན་ན་ཨ་ནི་གོ་ཐུབ་མཁན་རེད་བ། ཨ་ནི་དེ་འདྲའི་རེད་བ་གནས་སྟངས་ཆགས་ཡོད་རེད། ཡི་གེ་ཐོག་ལ་བཤད་པ་ཡིན་ན་ད་ལྟ་སློབ་ཚན་ད་དེ་བུ་ཆགས་ནས་ད་ར་མགོ་ལ་མགོ་དང་ཨ་ནི་སྔོན་འཇུག་རྗེས་འཇུག་ཡང་འཇུག་འདི་ཚོའི་སྐོར་ལ་ཡ་ཨ་ནི་སླེབས་བསྡད་དུས། ཨ་ནི་དེ་ཚོའི་ཐོག་ལ་ཡ་ཨ་ནི་ག་ལ་གང་འཚམ་ཨ་ནི་ཡག་པོ་ཆགས་འདུག་ཨ་ནི་ཞུ་ཡ་ཡིན། ད་དཀའ་ངལ་རོ་ཆ་བཞག་པ་ཡིན་ན་ཨ་ནི་ད་ངའི་འཛིན་གྲྭ་འདིར་ཆ་བཞག་པ་ཡིན་ན་སྤྱིར་བཏང་གི་སྤུ་གུ་ད་ལྔ་དྲུག་རེད། དེའི་ནང་ནས་ཡང་ལོ་ཁྱད་པར་ཡོད་པ་ཞིག་ད་ཁ་ཤས་ལོ་བདུན་བརྒྱད་དགུ་སླེབས། ཁ་ཤས་ད་ལོ་ལྔ་དྲུག་དེ་འདྲ་སླེབས་རྒྱུ་སྤུ་གུ་མི་ཤེས་མེད་དུས་ཨ་ནི་ཁོ་རང་གི་ལོ་དང་ཨ་ནི་སྤུ་གུ་ག་སུ་རོ་ད་ཀླད་པ་གི་ཅིག་ང་ཚོ་ཡིན་ན་ད་སོ་སོ་གི་ད་ཤེས་ཚད་ཀྱི་དབང་གིས་ཨ་ནི་དཀའ་ངལ་ཆེན་པོ་འདུག་ཨ་ནི་ཁ་ཤས་ལ་ཡ་ཤེས་དུས་བསླབ་དུས་ཨ་ནི་ལམ་སང་ཤེས་འགྲོ་མཁན། ཁ་ཤས་ཡང་པའི་ཐེངས་མ་མང་པོ་བསླབ་དགོས་ཡ། འདི་འདྲའི་ཁྱད་ཅིག་དཀའ་ངལ་ཅིག་བྱས། གཉིས་ནས་ཨ་ནི་ད་སོ་སོ་བདུན་ཕྲག་སོ་སོ་ལ་ཡི་གེ་བསླབ་བཅུག་དུས་ཨ་ནི་ང་ནང་ལ་ཁྱིམ་སྦྱོང་ར་བསྐུར་འོང་དུས་ད་ཕ་མ་ཁ་ཤས་ཀྱིས་དོ་སྣང་དཔེ་ཡག་པོ་བྱེད་ཀྱི་འདུག་ར། དགེ་རྒན་གྱིས་ཨ་ནི་དཀོན་མཆོག་གི་ཁྱིམ་སྦྱོང་འདི་ཚོ་ཁ་ཐུག་ཁ་ཐུག་བྲིས་བཅུག་ཡ། ཨ་ནི་དེའི་ཐོག་ལ་ཡང་མ་ཤེས་པ་འདུག་ཡོད་ན་ཕ་མ་གིས་ཨ་ནི་རོགས་པ་བྱས་དེ་འདྲ་ཞུ་ཡ་དེ། ཨ་ནི་བདུན་ཕྲག་རྗེས་མ་དེ་སློབ་ཚན་གསར་པ་འགོ་བཙུགས་དུས་ཨ་ནི་ཅིག་ལས་སླ་པོ་ངང་ནས་སློབ་ཐུབ་ཡ། ཨ་ནི་ཡང་ཕ་མ་ཁ་ཤས་ཀྱིས་དེ་ཙམ་ཞེ་དྲག་རྒྱབ་སྐྱོར་མ་གནང་ནས། ཨ་ནི་སྣང་མེད་ར་བ་བཞག་ཨ་ནི་ཅིག་རང་སྦྱོང་དེ་ཚོ་ཡག་པོ་ཡག་པོ་ཁ་ཐུག་ཁ་ཐུག་ཨ་ནི་བྲིས་མ་ཤོར་དུས་ཨ་ནི་ཡང་སློབ་ཚན་གསར་པ་བསླབ་ཡ་ལ་དཀའ་ངལ་ཆེ། ཡང་རྗེས་ལ་ཡང་བསྐྱར་བསླབ་དགོས་ཡ། འོ་དེ་འདྲའི་གི་དཀའ་ངལ་ད་ཅིག་ཁ་ཤས་འཕྲད་སོང་། ད་སྤྱིར་བཏང་བྱས་ནས་ད་ད་ལྟའི་ཆ་ལ་ཡ་ཡག་ཐག་ཆོད་རོགས་ཞིག་རེད། ད་སྤུ་གུ་ཚང་མ་འབྲི་ཀློག་ད་ཅིག་གང་ལ་གང་འཚམ་ཨ་ནི་ཡིག་ཚད་ཁ་ཐུག་ལ་ཅིག་གི་ལོ་དེ་ནང་ནས་མ་འགོ་ནས་མ་བསླབ་འཇོག་དེ་ཚོ་ཨ་ནི་ལོ་མཇུག་ལ་ཡིག་ཚད་བཏང་དུས་ག་ལ་གང་འཚམ་ད་བརྒྱ་ཆ་100་ནས་བརྒྱ་ཆ་60་70་དེ་འདྲས་ད་སོ་སོ་གི་རང་ངོས་ཀྱི་ཨ་ནི་བྲིས་ཐུབ་པ་དེ་འདྲས་ཀྱི་གནས་སྟངས་ཅིག་ད་ཆགས་ཡོད་ཞུ་ཡ་ཡིན། ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། རྒན་ལྷག་པ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ད་ཁྱེད་རང་འདས་པའི་ལོ་མང་པོའི་རིང་ལ་ང་ཚོ་ཨ་ནི་འཇམ་དབྱངས་བློ་འཕེལ་སློབ་གྲྭ་ལ་ཞབས་ཕྱི་ཞུས་ཡོད་རེད། ཁྱེད་རང་ཤེས་ཡོན་འགན་འཛིན་བྱས་པ་རེད། ཨ་ནི་སློབ་སྤྱི་ཡང་བྱས་རེད། ཨ་ནི་ད་ད་ལྟ་སློབ་གྲྭའི་དགེ་རྒན་རེད། ཁྱེད་རང་གི་ཉམས་མྱོང་དང་ཨ་ནི་མ་འོངས་པའི་ཡར་རྒྱས་གཏོང་ཕྱོགས་ཀྱི་སྐོར་ལ་ཨ་ནི་ང་ཚོ་ལ་ངོ་སྤྲོད་ཅིག་གསུང་རོགས་གནང་། འོ་ད། ཨ་ནི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ད་ང་མིང་ལ་ལྷག་པ་ཚེ་རིང་ཟེར་གྱི་ཡོད། ཨ་ནི་རྩ་བའི་ད་ང་རང་རྒྱབ་ལྗོངས་ཅིག་ཞུས་པ་ཡིན་ན་ད་ང་བོད་ཕྱི་ནང་གཉིས་ཀ་ཐོག་ལ་ཡ་ཨ་ནི་ཅིག་གི་དགེ་རྒན་གྱི་སྦྱོང་བརྡར་དེ་འདྲས་བྱས། ཨ་ནི་ཕྱིས་སུ་དགེ་རྒན་ཡང་ད་ལོ་མང་པོའི་རིང་ལ་བྱས་པ་ཡིན། ཨ་ནི་རྩ་བའི་ད་སྦེལ་ཇམ་ལ་ཡ་2010་ལོར་སླེབས་ནས་ཞབས་ཕྱི་གི་ད་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་སྐབས་དེ་དུས་ད་ང་རང་ཚོ་མ་སོང་ནས་སྤུ་གུ་ནང་བཞིན་བྱས་བྱས་ད་གཞི་ནས་ཡ་གསར་དུ་སྐྱེས་མགྱོགས་ཀྱི་ཚོགས་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་མ་ད་འདི་ལ་ཡ་ལོ་མང་པོའི་རིང་ག་ད་ཅིག་གི་ད་བྱ་དེ་མེད་ས་བོང་གུའི་ནམ་ཚོད་ཟེར་བ་ནང་བཞིན་བྱས་བྱས་ཨ་ནི་ཅིག་གི་སློབ་གྲྭའི་ད་ཤེས་ཡོན་གྱི་འགན་འཛིན་དང་ད་ག་ནང་བཞིན་གྱི་སློབ་སྤྱི་སོགས་དེ་འདྲས་ཀྱི་བྱས་པ་རེད། ཨ་ནི་རྩ་བའི་ད་ང་རང་གི་དམིགས་ཡུལ་གཙོ་བོ་རེད་དེ་ད་དེ་འདྲས་ཀྱི་སྤུ་གུ་ཚོ་ལ་ཡ་དགེ་རྒན་ཅིག་བྱས་བྱས་ད་མུ་མཐུད་བྱས་སོ་སོའི་མི་ཚེ་དེ་སྐྱེལ་ཐུབ་ན་བསམ་བྱས་དེ་འདྲས་ཀྱི་དམིགས་ཡུལ་ཅིག་ཟིན་བྱས་ད་ལྟ་བར་དུ་བྱས་པ་ཡིན། ཨ་ནི་རྩ་བའི་ད་ང་ཚོ་འདི་ན་ཤེས་ཡོན་ཅན་མང་པོ་སླེབས་དུས་ཙམ་པ། ཨ་ནི་རིམ་པས་རིམ་པས་ཀྱི་ད་འགན་འཁུར་མི་སྣ་དེ་ཚོ་ད་ཁོང་རྣམ་ཚོ་ལ་ཡ་ཕར་རྩིས་འབུལ་ཞུས། ད་གཙོ་བོ་ང་རང་དགེ་རྒན་གྱི་བྱས་བྱས་ཨ་ནི་སྤུ་གུ་དེ་གྱད་ལ་ཡ་ཏིས་ད་ཕྲན་བུ་ཕྲན་བུ་ཕན་ཐོགས་ན་བསམ་བྱས་ད་ནི་བར་དུ་ལོ་མང་པོའི་རིང་ག་ཞབས་ཕྱི་ཞུས་པ་ཡིན། ད་རྩ་བའི་ཕྱི་རྒྱལ་གྱི་ཡུལ་གྲུ་འདི་འདྲའི་ནང་ལོགས་ལ་ཡ་དགེ་རྒན་ཅིག་བྱས་ཡོང་པའི་སྐབས་ལ་ཡ་གཞན་དག་དང་མ་འདྲ་བའི་གནས་སྟངས་དེ་ཧ་ཅང་གི་ད་ཛ་དྲག་པོ་ཟེར་ནས་མི་འདུག་ཅིག་དཀའ་ངལ་ཆེན་པོ་ཞིག་རེད་ཤག་གང་ཡིན་ཟེར་ན་ད་ང་ཚོ་དུས་ཚོད་ཀྱི་ཆ་ནས་བདུན་ཕྲག་གཅིག་ལ་ཐེངས་མ་གཅིག་ལས་ཡོད་མ་རེད། ད་ག་ནང་བཞིན་པའི་ཅིག་གི་ཁོར་ཡུག་གི་ཆ་ནས་བྱས་ནས་སྤུ་གུ་ཚོ་ལ་ཡིན་ན་ཅིག་གི་ད་སོ་སོའི་བོད་སྐད་རྒྱབ་ཡ་དེ་ད་ཅིག་གི་ཁྱིམ་ཚང་ཙམ་མ་ཡིན་པའི་ཅིག་ཕྱིའི་ཁོར་ཡུག་མང་ཆེ་བ་ཕྱི་རྒྱལ་ལུང་པ་ཡོད་རེད་བ། འོ་དེ་ཡིན་ཙང་པ་དེ་འདྲ་ཡིན་དུས་ང་ཚོ་དེ་དཀའ་ངལ་ཆེན་པོ་ཞིག་ཅིག་རེད་ཤག་ད་ཡིན་ན་ཡང་ད་ལྟ་གོང་དུ་སློབ་སྤྱི་བསོད་ནམས་མཚོ་ལགས་གསུངས་པ་ནང་བཞིན་བྱས་དཀའ་ངལ་རབ་དང་རིམ་པ་འཕྲད་སོང་དེ་ལས། ག་དུས་ཡིན་ནའི་ལས་ཅིག་སོ་སོས་དེ་ལ་འབད་བརྩོན་ཅིག་བྱས་པ་ཡིན་ན་ ཏན་ཏན་འབྲས་བུ་ཅིག་སྨིན་གྱི་རེད་བསམ་བྱས་དེ་འདུན་པ་རྩེ་གཅིག་ཏུ་ཡོད། ག་དུས་ནས་ད་སེམས་ཤུགས་ཆག་བྱས་ད་ཆོ་མི་འདུག་བསམ་བསམ་ཅིག་ག་དུས་ནས་བསྡད་མྱོང་མེད། ད་ནས་ཡིན་ནའི་ད་ག་ཡིན་ལ་མ་འོངས་པ་ཡིན་ནའི་ད་དེ་འདྲས་བྱེད་བསམ་བསམ་ཅིག་གི་ཡོང་གི་འདུག་ད་དེ་བྱེད་དུས་ཙམ་པ་ད་འདས་པའི་ཉམས་མྱོང་ནང་ལ་ཞུས་པ་ཡིན་ན་རྩ་བའི་ང་རང་ཚོ་ཅིག་གི་ལས་ཀ་ག་རེ་ཡིན་ནའི་ཅིག་གི་ངང་རྒྱུད་རིང་པོ་ཞི་དུལ་པོ་ངང་ནས་བྱས་པ་ཡིན་ན་ཏན་ཏན་ཡོང་གི་འདུག་ད་མི་འབྲས་བུ་ཧོབ་དེ་ག་ལ་ཡ་ཡག་པོ་ཞེ་པོ་ཅིག་སླེབས་ཡ་ཟེར་ན་གནས་སྟངས་ཀྱི་ཆ་ནས་ཡོང་གི་ཡོད་མ་དུས་ཚོད་ཀྱི་ཆ་ནས་ཡོང་གི་ཡོད་མ་རེད། དེ་ཡིན་དུས་པ་ད་ཡིན་ནའི་ད་ལྟ་འདུག་ལྟ་དུས་སྔོན་མ་ད་ལྟ་ང་ཚོ་སྤུ་གུ་དེ་གའི་ནང་ལོགས་ད་སྤུ་གུ་གཅིག་གཉིས་ནང་ལོགས་ལས་ཨ་ནི། ད་ལྟ་རིམ་པས་བྱས་བྱས་སྤུ་གུ་ད་30་ལྷག་ཙམ་ཞིག་ཆགས་ཡོད་རེད་བ། དེ་ཚོའི་ཚང་མ་ལ་ཡ་ཨ་ནི་གཅིག་གིས་ད་དང་པོ་བོད་སྐད་ཡག་པོ་ཅིག་མ་ཤེས་པའི་སྒང་ནས་བོད་སྐད་ད་ག་ལ་གང་འཚམ་ཡག་པོ་ཤེས། ད་དེ་ནས་གཅིག་བོད་ཡིག་འབྲི་ཀློག་ཡིན་ནའི་ག་ལ་གང་འཚམ་ཅིག་ཆགས་ཡོད་རེད། དེ་དུས་ད་བོད་སྐད་ཟེར་འདི་རྩ་བའི་སློབ་གྲྭའི་ནང་ལོགས་ལ་བསླབ་མི་དགོས་ཡ་ཅིག་ཆགས་ཡོད་རེད། དངོས་གནས་བྱས་ན་ཕ་མས་ཁྱིམ་ཚང་ནང་ལོགས་ལ་ད་ང་ཚོ་ཡིན་ནའི་སོ་སོའི་ང་ཡིན་ནའི་དགེ་རྒན་རེད། སོ་སོའི་ད་ཅིག་ཕ་མ་ཡིན་རེད། ཡིན་དུས་ཙམ་པ་སྤུ་གུ་ཚོ་ནང་ལ་ཡ་སོ་སོ་ཕ་མ་གཉིས་ཀྱིས་བོད་སྐད་རྒྱབ། སྤུ་གུ་ཚོ་དང་ཕ་མ་གཉིས་མང་ཙམ་གཤིབ་ཐུབ་པ་ཡིན་ན། ཏན་ཏན་བོད་སྐད་དེ་ན་དཀའ་ངལ་ཟེར་མཁན་མེད་པའི་བཟོ་བྱེད་ཀྱི་འདུག་བ། ཨ་ནི་ད་ཆུང་ཆུང་སྒང་ལ་སྤུ་གུ་ཚོ་ལ་མཉམ་དུ་གི་མ་ཤེས་པ་བྱས་བྱས་སྤུ་གུ་ཚོ་ལ་ཞེ་དྲག་ཞེ་དྲག་གི་སྐད་ཆ་མ་བཤད་པ་ཡིན་ན་ཨ་ནི་གི་སློབ་གྲྭའི་ནང་ལོགས་ལ་བོད་སྐད་བསླབ་ཡ་ཟེར་དཀའ་ལས་ཁག་པོ་ཞེ་དྲག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་བོད་སྐད་བསླབ་ཡ་དེ་ཁྱིམ་ཚང་རང་གི་ད་ཅིག་གི་འགན་གཙོ་བོ་ཅིག་རེད་ཤག་ད་བོད་ཡིག་ལམ་སྟོན་བྱེད་ཡ་དེ་ད་སློབ་གྲྭའི་ནང་ལ་ལས་དེ་ནས་ཡོང་སྲིད་པ་རེད། དགེ་རྒན་གྱིས་ལམ་སྟོན་བྱས་བོད་ཡིག་ཅིག་མར་བསླབ་ཡོང་དུས་རིམ་པས་རིམ་པས་ཀྱིས་ཨ་ནི་ཕར་ལ་ཡ་ད་ཕ་མ་ཚོ་ལ་ཡ་དེ་འདྲས་འདི་འདྲས་བསླབ་ཡོད་ལབ་དུས་ཙམ་པ་ཕ་མ་ཚོས་རོགས་པ་བྱེད་ཡ་ད་དེ་འདྲས་ཀྱི་ཕན་ཐོགས་ཡོང་གི་འདུག་བ། འོ་དེ་འདྲས་ཅིག་རེད་ཤག་ད་མ་འོངས་པ་ལ་ཡ་ད་ཅིག་ཡར་རྒྱས་གཏང་ཕྱོགས་སྐོར་ཞུས་པ་ཡིན་ན། རྩ་བའི་ད་ཡར་རྒྱས་ཟེར་མཁན་དེ་ཐབས་མེད་པ་རེད། ཡིན་ན་ཡང་ད་ང་ཚོས་ཡུལ་དུས་ལ་དཔག་པའི། དཔེར་ན་ཐ་མ་སློབ་ཚན་ཁྲིད་པའི་སྐབས་ལ་སློབ་ཚན་གྱི་སློབ་ཁྲིད་ཀྱི་ཐབས་ལམ་ཙམ་ཞིག་ནས་དགེ་རྒན་ཚོས་ནས་གནས་སྟངས་འདི་ལ་དཔག་པའི་ཨ་ནི་ཅིག་གི་སྔོན་མ་ང་རང་ཚོས་ད་ཅིག་བོད་ནང་བཞིན་གྱི་གནས་སྟངས་ད་འགྲིག་མ་རེད་བ། དེ་དུས་དེ་བ་གི་རྣམ་པའི་ཐོག་ནས་བསླབ་ཡ་ལ་སོགས་པ། ད་ག་ནང་བཞིན་གྱི་ཡིག་རྒྱུགས་དེ་ཚོ་ཡིན་ནའི་ཅིག་ཛ་དྲག་མེད་པའི་ཐོག་ལ་སྤུ་གུ་ཚོའི་རང་བཞིན་གྱི་ད་ཤེས་ཚད་མར་སྟོན་ཐུབ་ཡ་ཆེད་དུ་སྤུ་གུ་ཚོ་ལ་ཡ་ཐབས་ལམ་མང་པོ་བཏང་བྱས་ཨ་ནི་ཅིག་ཛ་དྲག་མེད་པའི་ཐོག་ནས་སྤུ་གུ་ཚོ་ལ་ཡ་འབྲི་ཐུབ་ཡ་དེ་འདྲའི་ཐོག་ལ་ཡ་དགེ་རྒན་གྱི་ངོས་ནས་སོ་སོའི་བྱང་ཚད་ཏོག་ཙམ་ཡར་རྒྱས་གཏང་དགོས་ཡ་ཅིག་ད་ཉམས་མྱོང་ཟེར་མཁན་དེ་བསགས་བྱས་ཨ་ནི་འོ་ད་འདི་བྱས་ན་ཡག་པོ་འདུག་འདི་བྱས་ན་ཡག་པོ་མི་འདུག་བསམ་བསམ་དེ་འདྲའི་དགེ་རྒན་ངོས་ནས་ཐབས་ལམ་མང་པོ་བཏང་ཡ་འདུག་ལ། ཕ་མ་ཚོའི་ངོས་ནས་ནི་ཅིག་ནང་ལ་ཡ་བོད་སྐད་རྒྱབ་ཡ། ད་རྩ་བའི་བོད་སྐད་རྒྱབ་ས་དེ་ད་ང་རང་ཚོ་ན་མདོ་དབུས་ཁམས་གསུམ་ནང་ལོགས་ལ་ད་སོ་སོ་སོ་ལུང་པའི་སྐད་རྒྱབ་ན་ཡང་ཁྱད་པར་ག་ཡོད་མ་རེད། གང་ལྟར་སོ་སོའི་དབུས་སྐད་ཡིན་ན་དབུས་པའི་སྐད་རྒྱབ་ན་འགྲིག་གི། ཨ་མདོ་ཡིན་ན་ཨ་མདོའི་སྐད། ཨ་ནི་ད་ཅིག་གི་ནང་ག་ནང་བཞིན་གྱི་ཁམས་ཡིན་ན་ཁམས་པའི་སྐད་རྒྱབ་ན་ཡང་གང་ལྟར་སོ་སོ་སྤུ་གུ་དང་མང་ཙམ་གཤིབ་བྱས་སྐད་ཆ་བཤད་ཐུབ་པ་ཡིན་ན། ཏན་ཏན་སྤུ་གུ་དེ་གྱད་ལ་ཡ་ཕ་མའི་སྐད་ཆ་བཤད་སྟངས། བྱ་སྤྱོད་སྤེལ་སྟངས་ག་རེ་ཡིན་ནའི་ལས་སྤུ་གུ་སློབ་སྦྱོང་རག་འདུག་བ། འོ་དེ་འདྲས་བྱས་བྱས་གནང་ཐུབ་པ་ཡིན་ན་དཔེ་མི་སྲིད་པ་ཡག་པོ་ཡོང་གི་འདུག་བསམ་གྱི་འདུག་ད་ལྟ་གང་ལྟར་ཅིག་གྲུབ་འབྲས་སྐབས་རེ་སྐབས་རེ་དཀའ་ངལ་ཡོང་གི་ཡོད་རེད། སྐབས་རེ་སྐབས་རེ་ད་དཀའ་ངལ་ཡོང་པའི་སྐབས་ལ་ཡ་ད་དཀའ་ངལ་དེ་དཀའ་ངལ་རེད་ཤག་བསམ་བྱས་མ་ཡིན་པ་འདས་པའི་ཅིག་གྲུབ་འབྲས་ལ་ཅིག་བལྟས་ཨ་ནི་ཡར་བྱས་པ་ཡིན་ན་ཏན་ཏན་ཕན་ཐོགས་ཀྱི་རེད་བསམ་པ་དྲན་གྱི་འདུག་བྱས་ཙང་དེ་ཡིན་དུས་ད་ངས་ཁྱོན་ཡོངས་ནས་དེ་འདྲས་ཅིག་ཞུས་ན་མ་གཏོགས་ཅིག་ད་ཞེ་དྲག་རེ་རེ་གཉིས་ད་ལྟ་ང་ཚོ་རྒན་ལགས་ཚོ་ཉམས་མྱོང་ཅན་གྱི་རྒན་ལགས་ཡོད་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་ད་ཕ་མ་ཚོའི་ཉམས་མྱོང་ཡོད་རེད། ཁོ་རང་ཚོས་གསུངས་པ་དེ་ཚོ་ཨ་ནི་དེའི་ཚེ་ཡང་ཅིག་ག་སོ་རེད། གནས་སྟངས་དངོས་ཡོད་གནས་སྟངས་ཆགས་འགྲོ་གི་རེད་བ། འོ་དེ་འདྲས་ཅིག་ཡིན། ཐུགས་རྗེ་ཆེ། ད་ད་ལྟ་འཛམ་བུ་གླིང་ཚང་མ་གང་ས་ག་བ་ལ་བོད་པ་མང་པོ་ཡོད་རེད། ཨ་ནི་ད་མི་མང་ལ་ཁྱོད་ལ་རེ་བ་ཞིག་ཅི་ཡོད་བས། ལགས་སོ། ད་མི་མང་ལ་རེ་བ་ཞུ་ཡ་ཟེར་ན་ད་ང་ཚོ་ཚང་མ་ལོ་ད་བོད་པ་ཡིན་པ་གཅིག་གྱུར་རེད། ད་འཛམ་གླིང་གི་ཡུལ་གྲུ་གང་ས་ལ་ད་བོད་པ་མང་པོ་ཞིག་འཁྱམས་བསྡད་ཡོད་རེད། དེ་འདྲ་བྱེད་དུས་སྒང་ལ་ད་གནས་སྡོད་བྱེད་པའི་བོད་པ་དེ་ཚོ་ཡང་ཡུལ་གྲུ་ད་ག་རང་ནང་ནས་ད་སྤུ་གུ་སྐྱེས་ནས་ད་འཚར་ལོངས་བྱུང་བསྡད་རྒྱུ་སྤུ་གུ་མང་པོ་ཞིག་རེད། ད་གནས་སྟངས་འདི་འདྲའི་ཞིག་གི་འོག་ནས་བཤད་ན་སོ་སོ་གི་མི་རིགས་ཀྱི་སྐད་དང་ཡི་གེ་ཨ་ནི་རིག་གཞུང་འདི་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་བསྡད་འདུག་ད་སྐད་དང་ཡི་གེ་རིག་གཞུང་འདི་ཉམས་རྒུད་དུ་འགྱུར་ཡ་དེ་ད་རྩ་བའི་ཆ་ནས་ད་ཕྱི་ལོགས་ནས་འགྱུར་ཡ་ད་ཉམས་རྒུད་དུ་འགྲོ་ཡ་དེ་ཧ་ཅང་གི་ལས་སླ་བོ་རེད། དེ་འདྲ་བྱེད་དུས་སྒང་ལ་དེའི་སྒང་ལ་ཕ་མ་སུ་ཟེར་ན་འགན་ཁུར་ཆེན་པོ་དང་སོ་སོ་གི་ད་ཐུགས་ཁུར་ད་གཟབ་གཟབ་མ་བྱས་ན་ཧ་ཅང་གི་ཉེན་ཁ་ཚ་བོ་རེད། དེ་འདྲའི་འདི་སྒང་ལ་ད་ཡུལ་གྲུ་གང་ན་ནས་ཕ་མ་དང་ཨ་ནི་ག་རེ་ཟེར་ད་ཡང་ད་གཞོན་སྐྱེས་གི་ད་འཚར་ལོངས་བྱུང་བཞིན་པའི་བུ་གུ་དེ་ཚོ་ཡིན་ན་ཡང་འདྲ། ད་གང་ཕྱོགས་མང་པོ་ཞིག་ནས་ནི་ད་བསམ་བློ་བཏང་ནས་དེ་སོ་སོ་གི་མི་རིགས་ཀྱི་སྐད་ཡིན་ན་འདྲ། རིག་གཞུང་ཡིན་ན་འདྲ། ཨ་ནི་ཡི་གེ་ཡིན་ན་འདྲ། འདི་ཚོ་ཚང་མ་ལོ་ད་ཉམས་པ་དེ་ཚོ་སོར་ཆུད་བྱས། ཨ་ནི་མ་ཉམས་པ་དེ་ཚོ་གོང་འཕེལ་བཏང་ཡ་སྒང་ལ་ནི་ད་འབད་བརྩོན་བྱེད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་དེ་ངས་མ་བཤད་ན་ར་མི་ཚང་མ་ལོ་གི་ཧ་གོ་གི་ཡོད་རེད། མཁྱེན་གི་ཡོད་རེད། ད་ག་ནང་བཞིན་གི་ད་དོ་ཁུར་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་བ། ད་ཚང་མ་ལོ་གི་འདུ་བ་ན་ད་ང་ཚོ་ས་གནས་ཨོ་སི་ཀྲེན་ལྡི་ལྟ་བུ་ཡིན་ན་ཡང་འདུ་བ་ན་ད་བོད་པ་ཕལ་ཆེར་ མི་ཁྱིམ་ཚང་300་མ་ཟིན་ཞིག་ཡོད་ཀྱི་རེད། ཡོད་ཀྱི་འདྲ་ཡང་དེའི་ནང་ན་ད་སྔ་སློབ་གྲྭ་ལ་གཏོང་བཞིན་པའི་ཕྲུ་གུ་ལ་མཚོན་ན་ཨ་ནི་ཕྲུ་གུ་གི་གྲངས་ཀ་42་རེད། ད་42་མ་ཡིན་པའི་ད་ལྟ་མ་བཏང་མཁན་གྱི་ཕྲུ་གུ་ཡོད་ན་ཡང་མང་པོ་རེད། དེས་ན་ད་ཕ་མ་འདི་ཚོ་འདི་འདྲའི་ང་ཚོས་སྐད་ཆ་ཞིག་དྲིས་པ་ཡིན་ན། ད་ང་ཚོ་བོད་ཀྱི་སོ་སོ་གི་མི་རིགས་ཀྱི་སྐད་དང་རིག་གཞུང་གི་སྒང་ལ་ཤ་ཞེན་ཡོད། བརྩེ་བ་ཡོད་ལབ་མཁན་རྐྱང་རྐྱང་རེད། ཡིན་ན་ར་བརྩེ་བ་ཡོད་པ་དང་ཤ་ཞེན་ཡོད་ཁ་ནས་ལབ་དང་སེམས་ལ་བསམ་པ་ཙམ་གྱིས་འགྲིག་གི་ཡོད་མ་རེད་བ། ད་དེ་ལག་ལེན་ན་བསྟར་ནས་ཅིག་སོ་སོ་གི་དཀའ་ངལ་དེ་ལ་མ་འཛེམ་པ་དུས་ཚོད་དེ་ག་རེ་ཟེར་ཅིག་དུས་ཚོད་ངེས་ཅན་ཞིག་གཏོང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་དེ་བྱས་ནས་ཨ་ནི་དུས་ཚོད་ངེས་ཅན་ཞིག་བཏང་ནས་ཁོར་ཡུག་ངེས་ཅན་ཞིག་གི་ནང་བཅུག་ནས་དེ་བྱས་ན་ད་རིམ་བཞིན་ཡར་རྒྱས་འགྲོ་གི་རེད། མི་ཤེས། ཨ་ནི་སྒྲིག་གཞི་ཞིག་གི་འོག་ན་མེད་དུས་སྒང་ལ་ད་ད་ཚང་གི་གཟའ་ཉི་མ་དེ་ལ་ང་གོ་སྐབས་ཤིག་འདུག་ཕྲུ་གུ་ལ་བོད་ཀྱི་སྐད་དང་ཡི་གེ་ཅིག་ཁྲིད་དགོས་བསམ་ན་ཡང་ད་དེ་ལ་ཁང་ད་ཅིག་མུ་མཐུད་དུ་མར་ཅིག་རྒྱུན་བསྐྱངས་ནས་འགྲོ་ཐུབ་ཡ་ད་ཧ་ཅང་ཁག་པོ་ཟིན་དུས་སྒང་ལ་ད་སློབ་གྲྭ་གཏོང་ཡ་ད་གལ་ཆེན་པོ་རེད་བསམ་གི་འདུག་ད་ཡིན་ན། ད་ས་གནས་འདི་ལ་མཚོན་ན་ད་མ་འོངས་ན་ཕྲུ་གུ་ཆུང་ཆུང་མང་པོ་ཡོད་རེད། ད་དེ་ཚོ་ཡང་བསྐྱར་ད་ཕ་མ་དེ་ཚོ་གི་ད་མུ་མཐུད་དུ་གཏོང་ཡ་གི་ད་རེ་བ་ཡོད་ཀྱི་རེད། ད་ང་ཚོ་དགེ་རྒན་དང་ཨ་ནི་སྒང་གི་ད་ཅིག་མི་རིགས་ཀྱི་སྒང་ལ་ཞབས་མི་རིགས་ཀྱི་སྐད་དང་རིག་གཞུང་སྒང་ལ་ཞབས་འདེགས་ཞུ་མཁན་བྱས་ན་ཡང་ད་ག་ནང་བཞིན་གྱི་རེ་བ་རྒྱ་ཆེན་པོ་བྱེད་ཀྱི་ཡོད། དེ་མ་ཡིན་པའི་ད་འཛམ་གླིང་གི་ཡུལ་གྲུ་གང་ན་ཡོད་པའི་ཨ་ནི་ཕ་མ་དང་གཞོན་སྐྱེས་ཚང་མ་ལོ་གི་སོ་སོའི་མི་རིགས་ཀྱི་སྐད་དང་རིག་གཞུང་སྒང་ལ་དོ་སྣང་བྱས། ཨ་ནི་ཡུལ་གྲུ་དེ་ན་ཅིག་བོད་ཡིག་གི་སློབ་གྲྭ་འདྲ་བོ་ཡོད་ན་འདི་ཡག་ཤོས་རེད། ཨ་ནི་ཅིག་ད་ཅིག་ཕ་མ་ཚང་མ་ལོ་དོ་སྣང་སྤྲད་ནས་སོ་སོའི་ཕྲུ་གུ་བོད་ཡིག་སློབ་གྲྭ་ལ་བྱེད་ཡ་བྱས། ཨ་ནི་དེ་ད་མེད་དབང་དུ་བཏང་ན་ཨ་ནི་ཡུལ་གྲུ་དེ་ད་མི་སྣ་རྒན་གྲས་ཀྱི་སྐོར་ཡིན་ན་འདྲ། ཨ་ནི་གཞོན་སྐྱེས་ཡིན་ན་འདྲ། ཚང་མ་ལོ་གི་ད་ཡུལ་གྲུ་དེ་ལ་ཨ་ནི་སོ་སོ་གི་མི་རིགས་ཀྱི་སྐད་དང་ཨ་ནི་ཡི་གེ་རིག་གཞུང་འདི་སྲུང་སྐྱོབ་བྱེད་ཡ་གི་ཨ་ནི་ག་རེ་ཟེར་ཁོར་ཡུག་ཞིག་བསྐྲུན་ཡ་དེ་གལ་ཆེན་པོ་ཞིག་རེད་བསམ་གི་འདུག་ད་དེ་ངས་ང་རང་གི་དེ་ནམ་ཡང་སེམས་ཀྱི་ནང་བསམ་འདོད་ནུ་བསམ་བསྡད་པའི་ཅིག་བསམ་ཚུལ་ཞིག་དང་ཨ་ནི་མི་མང་ལ་ཞུ་འདོད་པའི་རེ་བ་ཞིག་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ད་དེ་རིང་གི་ང་ཚོའི་བརྙན་འཕྲིན་གྱི་ལེ་ཚན་འདི་བརྒྱུད་བྱས་ད་ལྟ་རྩ་བའི་ང་ཚོ་ད་འཛམ་བུ་གླིང་གི་ས་ཆ་མང་པོ་ཅིག་ལ་ཡ་ད་བོད་པའི་སློབ་གྲྭ་ད་བཙུགས་ཡོད་རེད། ད་ཁ་ཤས་ད་ལྟ་ཡ་བཙུགས་ཡག་གི་ཆ་རྐྱེན་མ་འདང་བ་དང་ད་ག་ནང་བཞིན་ཉམས་མྱོང་ཕྱོགས་ནས་དཀའ་ངལ་ཡོད་པ་དེ་འདྲའི་ཕལ་ཆེར་རེ་གཅིག་གཉིས་ཡོད་ས་རེད། དེ་བཞིན་དུ་ད་ང་ཚོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་འདི་ད་བཙུགས་ནས་ལོ་11་ཟིན་འགྲོ་བྱེད་ཀྱི་ཡོད་རེད། འདི་ནང་ལ་ཡ་ད་གང་ལྟར་ང་ཚོ་ལ་ཡ་ད་ཅིག་དཀའ་ངལ་མང་པོ་ཞིག་འཕྲད་ཡོད་ལ་ཡ་ང་ཚོ་ཡར་རྒྱས་ཀྱི་རྣམ་པ་ཤུགས་ཆེན་པོ་ཡོད་རེད། དེ་ཡིན་ཙང་པ་ད་འཛམ་བུ་གླིང་ད་ལྟ་ས་ཆ་གང་ས་ཡོད་ནའི་ཨ་ནི་བོད་པའི་སློབ་གྲྭ་བཙུགས་འདོད་པ་དང་ད་ག་ནང་བཞིན་གྱི་འདི་འདྲའི་ཐོག་ལ་ཡ་ཅིག་ཉམས་མྱོང་སོགས་འདྲ་སྤེལ་རེས་བྱེད་དགོས་བྱུང་ན་ང་ཚོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ལ་ཡ་ཨ་ནི་འབྲེལ་བ་གནང་རོགས་གནང་ཅེས་ཞུ་ཡ་ཡིན། ང་ཚོས་ག་དུས་ཡིན་ནའི་ལས་རྣམ་པ་ཚོ་ལ་ཡ་ད་ཅིག་གི་སོ་སོའི་ཉམས་མྱོང་དང་ལྷག་པར་དུ་ཅིག་གི་སློབ་ཁྲིད་ཀྱི་རྒྱུ་ཆ་ལ་སོགས་པ་འདི་འདྲའི་ཐོག་ལ་ཡ་ད་ལྟ་ང་ཚོ་གང་ལ་གང་འཚམ་ཅིག་ཡོད་རེད། དེ་ཡིན་ཙང་པ་ད་ང་ཚོ་ཆོས་རིག་འཛིན་སྐྱོང་ཁང་ལ་འབྲེལ་བ་གནང་བ་ཡིན་ན་ང་ཚོའི་ངོས་ནས་རྣམ་པ་ཚོ་ལ་ཡ་ཨ་ནི་ཅིག་མཐུན་འགྱུར་རོགས་རམ་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་ལམ་སྟོན་ག་རེ་བྱེད་དགོས་འདུག་ནས་ང་ཚོའི་ངོས་ནས་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ཅེས་ཞུ་ཡ་ཡིན། ཨ་ནི་གལ་སྲིད་ད་དེ་འདྲས་ཀྱི་འབྲེལ་བ་བྱུང་བ་ཡིན་ན་ང་ཚོས་སྐབས་ཐོག་སྐབས་ཐོག་ལ་ཡ་རྣམ་པ་ཚོ་ལ་ཡ་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ། གཟིགས་མོ་བ་ལྷན་རྒྱས། ང་ཚོའི་ལེ་ཚན་འདི་དེ་རིང་མཇུག་སྒྲིལ་གྱི་ཡིན། ལེ་ཚན་རྗེས་མའི་ནང་ལ་ང་ཚོ་སློབ་གྲྭ་ཁག་གཞན་པ་ལ་བཅར་འདྲི་ཞུ་གར་འགྲོ་ཡ་ཡིན། ཁྱེད་རྣམ་པས་མུ་མཐུད་ནས་གཟིགས་པའི་རེ་བ་ཡོད། ཁྱི་དང་གློ་བུར་མཇལ་བའི་ཚེ། སྨུག་སྤྲིན་ནང་གི་ལྷ་མོ་འདྲ། སྤང་གི།